རྣམ་པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། འཛམ་གླིང་གི་ཕྱུག་བདག་ཆེན་མོ་ཝ་རེན་བྷ་ཧྥེ་ཁྲི་གི་མི་ཚེའི་ལོ་རྒྱུས་གངས་རི་ཅེས་པའི་དཔེ་དེབ་འདི་ངོ་སྤྲོད་བྱེད་རྒྱུ་དང་། དཔེ་དེབ་འདིའི་སྐོར་ལ་ད་ལྟ་ཨ་མི་རི་ཀའི་མངའ་སྡེ་མ་ས་ཆུ་སེ་གི་བཟོ་ཚོང་སྤྱི་གཉེར་ཁང་ཞིག་གི་ནང་དུ་ཕྱག་ལས་གནང་བཞིན་པའི་ཀིརྟི་སྐྱབས་ལགས་དང་མཉམ་དུ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་ཐོག་མར་ད་སི་ཀེ་ཕི་གི་དྲ་ལམ་བརྒྱུད་ནས་ཀིརྟི་སྐྱབས་ལགས་ང་ཚོའི་དཔེ་ཀློག་ལེ་ཚན་གྱི་ནང་དུ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་དེ་རིང་ཨ་ནི་གི་ངོ་སྤྲོད་བྱ་རྒྱུ་གི་དཔེ་དེབ་ཡིན་ན་ད། ཕྱུག་བདག་ཆེན་མོ་ཝ་རེན་བྷ་ཧྥེ་ཁྲི་གི་ད་མི་ཚེའི་ལོ་རྒྱུས་ཀྱི་དཔེ་དེབ་འདི་རེད། ད་དེ་འདི་སྒང་ང་ཐོག་མར་ད་ཁྱེད་རང་གི་ད་ལྟ་ཅིག་ཝ་རེན་བྷ་ཧྥེ་ཁྲི་འདི་འཛམ་བུ་གླིང་གི་ད་ཕྱུག་བདག་གི་ཚད་འདྲ་བོ་ག་འདྲ་ཅིག་ཡིན་ན། དེ་ནས་ད་རྒྱལ་སྤྱིའི་སྒང་ནས་ཁོ་རང་ང་ངོས་འཛིན་ག་འདྲ་ཅིག་བྱ་གི་ཡོད་ན་དེ་ཐོག་མར་ངོ་སྤྲོད་ཅིག་གནང་དང་། ཨོ་དཀོན་མཆོག་ལགས་བཀྲ་ཤིས་བདེ་ལེགས། ཨོ་དེ་རིང་ཝ་རེན་བྷ་ཧྥེ་ཊི་སྒང་ལ་སྐད་ཆ་བཤད་གོ་སྐབས་བྱུང་ཞིང་དགའ་བོ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་ཝ་རེན་བྷ་ཧྥེ་ཊི་ལབ་ཡ་དེ་དེང་སང་ད་ལོ་99་སོན་མཁན་གྱི་ཨ་རི་གི་ཚོང་པ་ཆེན་པོ་ཅིག་རེད། ཁོ་རང་ཡིན་ན་ད་ལོ་11་ནས་འགོ་བཙུགས་བྱས་ཚོང་རྒྱག་བྱས་འདི་ལོ་91་ལ་ཚོང་རྒྱག་དེང་སང་ཁོ་རང་གི་ཁྱོན་ཡོངས་ཀྱི་ཐོག་ནས་རྒྱུ་དཔལ་འབྱོར་གྱི་ད་ཚད་འདྲ་བོ་ཅིག་བར་བོ་ཆེ་ནི་ཁོ་འཛམ་བུ་གླིང་ན་ཨང་དང་པོ་རེད། དེང་སང་ཡིན་ན་འཛམ་བུ་གླིང་གི་ཨང་ལྔ་པ་འདྲ་བོ་ཆགས་ཡོད་རེད། ཁོ་རང་གི་ཁྱོན་གྱི་ད་པེ་ཤ་གྲངས་འབོར་འདྲ་བོ་ལབ་ན་ཐེར་འབུམ་113་འདྲ་བོ་ཅིག་རེད་ཤག་ཨ་ནི་ད་ཁོ་རང་བསྡད་ས་དེ་ཨོ་མ་ཧ་ནེ་བྷ་ར་སི་ཀ་ལ་ཨ་རི་གི་མངའ་སྡེ་དེའི་ནང་དུ་བསྡད་ཀྱི་འདུག་ཨོ་ལགས་སོ། དེ་ནས་ད་སྤྱིར་བཏང་དེ་ཝ་རེན་བྷ་ཧྥེ་ཁྲི་ཁོ་རང་ན་ད་དཔེ་འཛམ་བུ་གླིང་གི་སྐད་གྲགས་ཆེན་པོ་གི་མི་དེ་འདྲ་ཅིག་རེད། དེ་ཡིན་དུས་སྒང་ད་ཁོ་རང་ང་ཅིག་མི་ཚེའི་ལོ་རྒྱུས་ཀྱི་དཔེ་དེབ་མང་པོ་ཅིག་ཡོད་རྒྱུ་རེད། ད་ཁྱེད་རང་གིས་ད་ཐེངས་གངས་རི་ཟེར་གོ་ནོ་གི་ད་ཁོ་རང་གི་དཔེ་དེབ་འདི་ལ་ཅིག་དམིགས་བསལ་གྱི་དོ་སྣང་བྱུང་བ་གི་རྒྱུ་མཚན་འདྲ་བོ་ག་འདྲ་ཡིན་ན། ད་དཔེ་དེབ་འདི་ཅིག་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ག་རེ་འདུག་ད་ཝ་རེན་བྷ་ཧྥེ་ཊི་སྒང་ལ་ཁྱོད་བཤད་ཡ་ནང་བཞིན་གྱི་དེབ་མང་པོ་ཅིག་ཡོད་རེད་བ། ཨ་ནི་དེ་མ་ཟད་ཁོ་རང་གི་དེབ་མང་པོ་མང་པོ་ཅིག་ག་རེ་ག་རེ་ལ་ལྟ་གི་མི་འདུག་ཁོ་རང་གི་མི་ཚེ་གི་ཆ་ཤས་ཆ་ཤས་ལ་ལྟ་ཅིག་ཁོ་རང་གི་ཚོང་རྒྱག་སྟངས་ག་འདྲ་རེད་ཤག་ཁོ་རང་གི་ད་མི་ཚེ་གི་ནང་ལོགས་ནས་ཆ་ཤས་ཆ་ཤས་ལ་དོ་སྣང་སྤྲད་ཀྱི་ཚུལ་ཤ་ཅིག་མང་པོ་ཅིག་འདུག་རེད་བ། ན་ཡང་ད་ད་ལྟ་གི་དེ་སི་ནོ་བོལ་ལབ་ཅིག་འདུག་བ། དེ་གངས་རི་ལབ་དེ་གི་དེབ་དེ་ཝ་རེན་བྷ་ཧྥེ་ཊི་གི་མི་ཚེ་གི་ལྟ་སྟངས། འཚོ་བ་སྐྱེལ་སྟངས། དེ་མ་ཟད་ཚོང་ལ་ལྟ་སྟངས། ཁོ་རང་ཆུང་དུས་ནས་ད་ལྟ་བར་དུ་འཚར་ལོངས་བྱུང་སྟངས་དང་ཁོ་རང་གི་ནང་མི་དང་སྤུན་ཀྱག་ཁོ་རང་དང་འབྲེལ་བ་ཡོད་པའི་ཡུལ་མི་ཚང་མ་ད་ཚང་མ་དང་ད་ཆ་ཚང་བ་གི་དེབ་ཅིག་ཆགས་འདུག་ར། དེབ་དེ་ད་མིའི་རྩོམ་པ་པོ་ཨེ་ལན་ཤེ་ཌར་ལབ་དེ་གིས་ལོ་5་ལ་ཉམས་ཞིབ་བྱས་ཡག་གི་དེབ་ཅིག་རེད་ཤག་ཨ་ནི་དེབ་འདི་ད་རྩོམ་པ་པོ་རང་གིས་དུས་ཚོད་2000་ཅིག་ལ་ཝ་རེན་བྷ་ཧྥེ་ཊི་དང་འབྲེལ་བ་ཡོད་པའི་གི་རྒྱུ་ཆ་ཀློག་ནས་མི་250་ལ་བཅར་འདྲི་བྱས་བྱ་རྒྱུ་གི་ལོ་5་ལ་ཞིབ་འཇུག་བྱས་ཡོད་པའི་འབྲས་བུ་ཡོད་རྒྱུ་དེབ་ཅིག་རེད་ཤག་འདི་ནིའུ་ཡོག་ཊའིམ་སི་གི་བེ་སི་ཊི་སེ་ལར་ད་ཉོ་ཡ་ས་ཡ་མང་པོ་བཙོང་བྱ་རྒྱུ་དང་འདྲ་བོ་ཅིག་རེད་ཤག་དེ་རྒྱུ་མཚན་དེ་ལ་བརྟེན་གྱིས་ང་རང་གི་ད་ཝ་རེན་བྷ་ཧྥེ་ཊི་ཏིས་འགོ་ཚུགས་དགོས་ཡིན་ན་དེ་ལ་ལྟ་ཐུབ་པ་ཡིན་ན་ཕན་ཐོགས་འདུག་བསམ་གྱིས་ཅིག་ལྟ་དུས་ཙམ་པ་ལ་དངོས་གནས་ཧང་སང་ཡག་པོ་རེད་ཤག་འོ་ལགས་སོ། དེ་ནས་ད་ཝ་རེན་བྷ་ཧྥེ་ཊི་ཁོ་རང་ནི་ད་ཆུང་ཆུང་ཡིན་དུས་ཡང་ཅིག་བསླབ་པ་སློབ་གཉེར་ཡིན་ས་དང་ད་ཁོ་རང་གི་ཅིག་སློབ་སྦྱོང་བྱེད་ཡ་གི་བརྒྱུད་རིམ་འདྲ་བོ་ག་འདྲ་ཡིན་ན། དེ་ནས་ཁོ་རང་ད་ཚོང་དེ་ལ་ཅིག་དང་པོ་ག་འདྲ་འདྲ་བོ་བྱས་ནས་ཞུགས་ཡ་ཡིན་ན། ཚོང་ལས་ཀྱི་ལས་ཀ་འདི་ལ། དང་པོ་དེ་ལ་ཁོ་རང་ད་སློབ་སྦྱོང་བྱེད་ཡ་ཅིག་རེད་བ། ད་ཁོ་རང་ད་ལྟ་ནས་མི་ཧང་སང་ཡ་གི་ཀླད་པ་རྣམ་དཔྱོད་ཀྱི་རྩལ་ཧང་སང་ཡ་མཐོན་པོ་ཡོད་ཀྱི་མི་ཅིག་རེད་ཤག་ཁོ་རང་ད་ཁོ་ཆུང་དུས་ཆུང་ཆུང་ཡིན་དུས་སློབ་གྲྭ་འགྲོ་དུས་ཙམ་པ་ལ་ཕྲུ་གུ་ཆུང་ཆུང་ཡིན་དུས་ཁོ་སློབ་སྦྱོང་ལ་དམིགས་བསལ་དགའ་བོ་ཡོད་མཁན་དེ་འདྲ་བོ་རེད་མི་འདུག་ར། ཁོ་སློབ་གྲྭ་དམའ་འབྲིང་དུ་འགྲོ་དུས་ཙམ་པ་ལ་ཁོ་ཡིན་ཡ་ད་ཁོ་ནམ་རྒྱུན་སློབ་གྲྭ་ནས་ཨང་རྩིས་ཚོ་ཡག་པོ་བརྩིས་འདུག་དམའ་འབྲིང་སྐབས་ལ་ཁོ་ཨང་རྩིས་དེ་ཡང་ཡག་པོ་བྱུང་མི་འདུག་ནི་ཁོ་དང་ཁོ་ཚོ་རྒན་ལགས་མཉམ་པོ་འབྲེལ་བ་ཡག་པོ་མི་འདུག་སློབ་གྲོགས་འདི་ཚོ་མཉམ་པོ་འབྲེལ་བ་ཡག་པོ་མི་འདུག་ནི་ཁོ་མི་ཚང་མ་དགའ་བོ་ཞེ་དྲག་མ་བྱེད་ས་དེ་འདྲ་རེད་ཤག་དཔེར་ན་ཁོ་རང་གི་སྲིང་མོ་ཡིན་ན་ཡང་ཁོ་གཉིས་སློབ་གྲྭ་གཅིག་ནང་རེད་ཙམ་པ་ལ་སྲིང་མོ་ཁོ་ཡོལ་བྱེད་འགྲོ་གི་འདུག་མི་མང་པོ་འདུག་ནི་ཁོ་ཁོའི་སྤུན་ཀྱག་ཡིན་ལབ་ན་ངོ་ཚ་དགོས་ཡ་ཅིག་ར། སྲིང་མོ་ཁོ་ཡོལ་བྱེད་འགྲོ་གི་ཡོད་དེ་འདྲ་ཆགས་ཀྱི་འདུག་ཨ་ནི་ཁོ་མི་ལ་སྐད་ཆ་བཤད་ལ་དཔེ་འཚེར་བོ་འདུག་ཁོ་ལོ། ཨ་ནི་ཁོ་མཐོ་སློབ་འགྲོ་ས་དེ་ད་རྗེས་རྗེས་ནས་ཁོ་ག་བ་འགྲོ་འདུག་ན་ཝར་ཊོན་བི་ཛི་ནེ་སི་སྐུལ་ལབ་ཡ་དེ་འདྲ་པེན་སིལ་ཝེ་ནི་ཡ་གི་ད་ཨ་རིའི་ནང་ལོགས་ནས་ཚོང་སྦྱང་ས་གི་སློབ་གྲྭ་ཨང་དང་པོ་དེ་འདྲ་བོ་ཅིག་རེད། དེ་ནང་འགྲོ་འདུག་ཨ། དེ་ནང་འགྲོ་དུས་ཙམ་པ་ལ་ཁོ་སློབ་གྲྭ་འགྲོ་དུས་ཙམ་པ་ལ་ཁོ་གི་ཉལ་ཁང་རོགས་པ་དང་ཁོ་ཉལ་ཁང་རོགས་པ་ཁོ་ལས་ལོ་དེ་རྒན་པ་ཅིག་རེད་འདུག་ཨ། ཁོ་གི་ངོ་མ་སློབ་གྲྭ་མ་འགྲོ་སྔོན་ནས་སློབ་ཚན་དེབ་ཚང་མ་ཉོས་ང་ཏོ་ཆུ་ནི་ཁོ་རང་སློབ་སྦྱོང་བྱེད་རྒྱག་གི་འདུག་དགོང་དག་ཁོང་ཚོ་གཞས་ཉན་བསྡད་ཀྱི་འདུག་ར། ཞོགས་པ་ཡར་ལངས་ཆུ་ཚོད་4-5་ཅིག་ལ་པིང་པང་རྩེད་བྱེད་བསྡད་ཀྱི་འདུག་པིང་པང་རྩེད་ནི་ཁོ་རོགས་དེ་པ་རོ་ཕྱིན་ནི་ཁོ་ནང་གཙང་མ་བྱས་ཉལ་ཡ་དགའ་བོ་མི་འདུག་སང་ཁྱེད་མཉམ་པོ་གཙང་མ་བྱས་བཟོ་མི་འདུག་བྱས་ཙང་ཁོ་ཉལ་ཁང་རོགས་པ་དེ་བྲོས་འགྲོ་གི་འདུག་ཁོ་མཉམ་པོ་བསྡད་ཀྱི་མི་འདུག་ ནས་ཁོ་ག་དུས་ན་ག་རེ་དགའ་ན་མ་ཁོང་ཁྲོམ་ར་སྐོར་ལ་བཤད་ཡ་དཔེ་དགའ་བོ་འདུག་རོགས་པ་ཚང་མ་ཁོ་ལ་མ་ཁོང་ཁྲོམ་ར་འདྲ་བོ་ཅིག་ཅིག་འདྲ་བོ་ཅིག་ན་ཁོ་དཔེ་བཤད་ཀྱི་འདུག་གཞན་པ་ཁོ་མི་ལ་སྐད་ཆ་ཞེ་དྲག་བཤད་ཀྱི་མི་འདུག་ནས་ཁོ་སློབ་གྲྭ་དེ་ནས་མ་ཚར་སྔོན་ནས་ཁོ་རང་ཚོ་ལུང་ས་ཆ་དེ་ལ་ནེ་བྷ་ར་སི་ཀ་དེ་འགྲོ་བྱས་ནས་ཁོ་སློབ་གྲྭ་མཐའ་མ་དེ་ལ་དེ་ནས་མཐར་ཕྱིན་གྱི་འདུག་དེ་རྗེས་ནས་ཁོ་ཁོ་ལོམ་བི་ཡ་སློབ་གྲྭ་ཆེན་མོ་ནང་འགྲོ་བྱས་ཁོ་རང་གི་ཆེས་དགའ་ས་ཨ་རི་གི་མ་རྐང་ཁྲོམ་ར་སྒང་ལ་ད་མཁས་དབང་ཡོད་ན་མེད་ན་བེན་ཇ་མིན་གྷི་རམ་ལབ་ཡ་མི་གཅིག་ཡོད་རེད། ཁོ་གི་དེབ་1950་ནང་1900་དེབ་སྐད་གྲགས་ཆེན་པོ་གཅིག་ཡོད་རེད། ཁོ་མཉམ་པོ་སློབ་སྦྱོང་བྱས་ལོ་2་ཙམ་རག་ཤག་ནི་ཁོ་རང་གི་ཚོང་བྱེད་ཡ་དེ་ཁོ་རང་ཆུང་ཆུང་འདི་ནས་ཚོང་ལ་དགའ་བོ་འདུག་ལོ་11་ནས་འགོ་བཙུགས་བྱས། ནི་ཁོ་ལོ་14་འདི་ཙམ་པ་ལ་ཁོ་ཝ་ཤིང་ཊོན་ཌི་སི་ཁོ་རང་པཱ་ལགས་མཉམ་དུ་བསྡད་དུས་ཙམ་པ་ལ་ཁོ་ཞོགས་པ་རྟག་པར་ཞིག་ཚགས་པར་བྱས་ཤིག་ཞོགས་པ་ཆུ་ཚོད་4་དང་ཕྱེད་ཀ་ནས་ཡར་ལངས། ཆུ་ཚོད་8་པ་བར་དུ་ཚགས་པར་འགྲོ་བྱས། ཚགས་པར་ནང་དངུལ་ལ་ཚོང་ལ་ད་ཧང་སང་ཡང་ཆུང་དུས་ནས་དོ་སྣང་འདུག་ཨོ་ལགས་སོ། ད་དེ་འདི་གང་ཅིག་ཁོ་རང་ད་འདི་གི་ཁོ་ཅིག་ད་ལྟ་གི་ད་ས་འཛམ་བུ་གླིང་ནས་ཁོ་ཅིག་ཚོང་ལས་གཉེར་ནས་ད་དཔེ་ཨང་རིམ་བཞི་བ་ལྔ་བ་སླེབས་རྒྱུ་འདི་འདྲའི་གི་མི་སྐད་གྲགས་ཅན་ཅིག་ཆགས་ཡོད་རེད། ད་དེ་འདི་གང་ཁོ་གི་ཚོང་གི་ནང་ནས་ཚོང་རིགས་གང་གཉེར་ནས་ད་ད་ལྟ་གི་གནས་ཚུལ་འདི་འདྲའི་འདྲ་བོ་ཅིག་ཆགས་རེད། ད་ཚོང་གི་ནང་ནས་ཐ་མ་དེ་ཤེས་སོང་ཡིན་ན་ཁོ་མི་གཞན་དག་གི་སྒོར་མོ་དེ་དོ་དམ་བྱེད་ཆེད། ད་མི་གཞན་པ་གི་སྒོར་མོ་དེ་གི་ཚོང་ཟོག་མང་པོ་ཅིག་ལ་མ་རྩ་བཙུགས་བྱས། ཨ་ནི་ཁོ་རྒྱུ་ཆེན་པོ་ཆགས་རྒྱུ་དེ་འདྲ་བོ་རེད། ཁོ་གི་དང་པོ་དང་པོ་འགོ་བཙུགས་དུས་ཙམ་པ་ལ་ཁོ་རང་གི་མ་རྩ་སྒོར་མོ་100་མ་ཞིག་བླུགས་ཡོད་མ་རེད། ཨ་ནི་ཁོ་རང་གི་ཨ་མ་ཅིག་ཁོ་རང་ཨ་མ་མ་རེད། ཁོ་རང་གི་སྤུན་ཀྱག་ཨ་ནི་ཁོ་རང་དང་འབྲེལ་བའི་མི་ངོ་ཤེས་པ་ཁོང་ཚོ་མི་ཁ་ཤས་ཅིག་གི་པེ་ཤ་དེ་ཁྱེར་ཡོང་བྱས། ཨ་ནི་མ་རྐང་ཁྲོམ་ར་དང་འབྲེལ་བའི་ཐོག་ནས་དེ་ནང་ལོགས་ལ་ཚོང་རྒྱག་བྱས། ཨ་ནི་ཁོ་ཚོང་སྒང་ལ་ཚོང་རྒྱག་ཁོ་ཀམ་པ་ནི་གཅིག་ཉོ། ཚོང་ཟོག་གཅིག་ཉོ་བྱས་དེའི་ཁེ་བཟང་ཡིན་ན་ཚོང་ཟོག་གཞན་པ་དེ་ཉོ་གི་ཡོད་རེད། དེ་འདྲ་གི་ཐ་མ་དེ་ཁོ་རང་གི་ཚོང་ཟོག་ད་ཁོ་རང་གི་ཀམ་པ་ནི་100་ལྷག་དེ་འདྲ་བོ་གི་ནང་ལོགས་ལ་མ་རྩ་བཙུགས་བྱས་ནས་མ་རྐང་ཁྲོམ་ར་རང་གི་ཚོང་དེ་ཚོ་གི་མ་རྐང་རང་ཉོས་བྱས་ནས་ཁོ་རང་གི་ཚོང་རྒྱག་བྱས་ཐ་མ་དེ་ལ་རྒྱུ་ཆེན་པོ་ཆགས་འདུག་དང་པོ་ཁོ་ཡིན་ན་ཁོ་རང་ཀམ་པ་ནི་ཁོ་རང་རིགས་མ་འདྲ་བ་ཇུས་ཁོ་རང་འགོ་བཙུགས་ཤག་ཀམ་པ་ནི་ཆུང་ཆུང་དེ་འདྲ་བོ་སྒོར་མོ་མ་རྐང་བཙུགས་ས་གི་དེ་འདྲ་བོ་ཐ་མ་དེ་ལ་ཁོ་གི་ཚང་མ་ཚང་མ་མཉམ་དུ་བྱས་བྱས་ནས་གཅིག་སྒང་ལ། དེང་སང་ཡིན་ན་བར་ཤར་ཧ་ཐ་ཝེ་ལབ་བྱས་དེ་འདྲ་བོ་གི་ཁོ་རང་གི་ད་གཙོ་བོ་དེ་ད་ཁོ་རང་ཀམ་པ་ནི་བདག་པོ་ར་དེ་ཁོ་རང་ཚོང་ངོ་བོ་དེ་གཅིག་སྒང་ལ་བཟོ་བྱས་ནས་དེ་འདྲ་བོ་བྱས་ཤག་ཨོ་རེད་ལགས་སོ། དེ་ནས་ད་ང་གཉིས་ཀྱིས་དེ་རིང་ངོ་སྤྲོད་བྱ་རྒྱུ་དཔེ་དེབ་འདིའི་མིང་ལ་ཨ་ནི་ད་གངས་རི་ཟེར་གི་འདུག་གངས་རི་ཟེར་དུས་ད་གངས་རྡོག་རྡོག་འདྲ་བོ་ཟེར་དགོས་ར། ཨ་ནི་དེ་གངས་རི་ཟེར་གི་ཡོད་དུས་དེབ་ཀྱི་མྱིང་ང་གངས་རི་འདོགས་དགོས་ཡ་དང་། ཨ་ནི་ཅིག་ཁོང་གི་དེབ་ཀྱི་ནང་ལ་བྲིས་འཁོད་ཡོད་རྒྱུ་གི་ཁོ་རང་གི་མི་ཚེའི་ལོ་རྒྱུས་གཉིས་ཀྱི་བར་ལ་འབྲེལ་བ་འདྲ་བོ་ག་འདྲ་འདུག་ད་ཁོ་གི་དེབ་ཀྱི་ནང་དོན་དང་ཁ་བྱང་གཉིས་ཀྱི་བར་ལ། དེབ་འདི་གི་དཔེ་བཞག་པ་ཡིན་ན་དེབ་འདི་གི་དུམ་ཚན་མཐའ་མ་དེ་མིང་རང་ལའང་གངས་རི་ཟེར་འདུག་དེ་རྩོམ་པ་པོ་གིས་ག་རེ་ལབ་ཀྱི་འདུག་ན། ད་ཝ་རན་བྷ་ཕེ་ཊི་གི་ཁོ་རང་གི་མི་ཚེ་དེ་དང་གངས་རི་མ་ཞིག་གཞན་པ་འདི་ལ་འགོ་བརྗོད་བྱེད་ཡ་ཡག་པོ་མི་འདུག་གངས་རི་རང་རེད་ཤག་ག་རེ་ལབ་པ་ཡིན་ན་ཁོ་རང་གི་ཁྱོན་ཡོངས་ཀྱི་ཐོག་ནས་དེ་པེ་ཤ་བསགས་སྟངས་ལ་བསམ་བློ་བཏང་སྟངས་གཅིག་བྱས། མི་གི་འབྲེལ་བ་དང་འབྲེལ་བ་ལ་བསམ་བློ་བཏང་སྟངས་གཅིག་བྱས། དེ་མ་ཟད་ཁོ་རང་གི་ཁྱོན་ཡོངས་ཀྱི་ཐོག་ནས་ཤེས་ཡོན་ལ་ལྟ་སྟངས་ཀྱི་བསམ་བློ། དེ་ཚོ་ཚང་མ་གངས་རི་ལབ་ཡ་དེ་དང་མཚུངས་ཀྱི་འདུག་དཔེ་བཞག་པ་ཡིན་ན་ཁོ་ག་རེ་བཤད་ཀྱི་ཡོད་ལབ་ན་ཝ་རན་བྷ་ཕེ་ཊི་ཁོ་རང་གི་ནམ་རྒྱུན་བཤད་ཀྱི་རེད། ང་ཚོ་རི་མཐོན་པོ་གཅིག་སྒང་ནས་གངས་རེ་རེ་གཅིག་རློན་པ་བཟོ་བྱས། རློན་པ་གངས་རི་རློན་པ་རེ་གཅིག་རི་དེ་སྒང་ནས་མར་བཏང་ཚར་བ་ཡིན་ན། ད་གངས་རི་དེ་མར་རི་སྒང་ནས་མར་འགྲིག་གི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 ་མཐའ་མ་ཆ་མཐའ་མ་སླེབས་དུས་ཙམ་པ་ལ་གངས་དེ་ཧང་སང་ཡ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ཁོ་གིས་ག་དུས་ན་ཚོང་རྒྱག་དུས་ཙམ་པ་བསམ་བློ་དེ་ཕུགས་རྒྱང་རིང་པོ་ཞེ་པོ་ཅིག་ལོ་20་30་ལ་བསམ་བློ་བཏང་བྱས་ཚོང་རྒྱག་མཁན་མི་གཅིག་རེད་ར་བ། གནས་སྐབས་གནས་སྐབས་ལ་ཁེ་བཟང་མ་བཏང་མཁན་ཅིག་ཁོ་གི་དེ་ཚོང་གི་ཐོག་ནས་པེ་ཤ་རང་གི་ཐོག་ནས་བཤད་སོང་ཡིན་ན་ཁོ་གི་རྒྱུན་རིང་པོ་ཅིག་ལ་བསམ་བློ་བཏང་། ནས་ཚོང་ལབ་ཡ་དེ་མཐའ་མ་དེ་མི་གི་འབྲེལ་བ་མང་པོ་ཅིག་ལ་རག་ལས་དུས་ཙམ་པ་ལ་ཁོ་གི་མི་འབྲེལ་བ་ཡིན་ན་ཐག་རིང་པོ་ཅིག་ལ་བསམ་བློ་བཏང་དགོས་རེད། དྲང་པོ་དྲང་བཞག་བྱས་མི་གཞན་དག་མང་པོ་ཅིག་གིས་ཁོ་ལ་ཡིད་ཆེས་བྱས་མི་གཞན་པ་པེ་ཤ་དེ་ཚོ་ཁོ་རང་ལག་པར་དོ་དམ་བྱས་བཞག་དུས་ཙམ་པ་ལ་ཁོ་རང་གི་དེ་ལ་འགན་ཅིག་འཁྱེར་བྱས་དྲང་པོ་དྲང་བཞག་ལོ་རྟག་པར་ཞིག་ཁོ་རང་གི་ད་ལས་ཁུངས་ལ་མ་རྩ་བཙུགས་མཁན་གྱི་མི་ཚང་མ་ལ་ཁོ་གི་ཡི་གེ་བཏང་། དེ་ད་ལོ་ངེད་ཚོ་ཐག་གཅོད་འདི་འདྲ་བོ་བྱས་ཡིན། ཁེ་བཟང་འདི་འདྲ་བོ་འདུག་གྱོང་འདི་འདྲ་བོ་རག་ཤག་ལོ་རྟག་པར་ར་ཞིག་ཁོ་གི་མི་དེ་ཚོ་ལ་ཡི་གེ་གྲ་རྒྱས་པ་ཞེ་པོ་རེ་བཏང་གི་ཡོད་རེད། དེ་ག་ནང་བཞིན་གྱི་མི་དེ་ཚོ་ཚང་མ་ཁོ་ལ་ཡིད་ཆེས་ཡོད་རེད། ད་ཁོ་གི་ད་ཝ་རན་བྷ་ཕེ་ཊི་ལག་པ་ལ་པེ་ཤ་བཞག་པ་ཡིན་ན་ཁོ་གི་དྲང་པོ་བྱེད་ཀྱི་རེད། ཁོ་གི་པེ་ཤ་ཡང་བཟོ་ཐུབ་ཀྱི་རེད་ལབ་ཀྱི་དེ་འདྲ་བོ་ཁོ་གི་ལྟ་བ་ཡིན་ན་མི་གི་འབྲེལ་ལམ་དེ་ཡང་རྒྱུན་རིང་པོ་ཅིག་ལ་སོ་སོ་བརྟན་པོ་བྱས་རྒྱུན་རིང་པོ་ཅིག་ལ་ཉར་དགོས་དེ་བསམ་བསམ་གི་འདུག་གནས་གསུམ་པ་དེ་ངས་ག་རེ་མཐོང་གི་འདུག་ན་ཁོ་རང་གི་ཆུང་ཆུང་ཡིན་ནས་ཤེས་བྱ་ད་ཤེས་བྱ་ལ་བརྩོན་འགྲུས་ཀྱི་ཡོད་རེད་བ། ལྗིད་ཆེ་གི་མི་འདུག་ཁོ་རྟག་པར་ཞིག་དེབ་ཀློག་ཡ་དགའ་བོ་ཡོད་རྒྱུ་དང་དེ་མ་ཟད་ཤེས་བྱ་རིགས་ག་རེ་ཡིན་ན་ཁོ་གི་དོ་སྣང་བྱེད། དེ་ཉི་མ་གཅིག་གཉིས་མ་ཡིན་པ་ཅིག་རྒྱུན་མཐུད་བྱེད། ད་ཁོ་ལོ་ད་ལྟ་བར་དུ་91་འདི་ད་ལྟ་ཡང་དེ་སྒང་ལ་བརྩོན་འགྲུས་བྱེད་བྱེད། ཁོ་གི་ནམ་རྒྱུན་ལབ་གི་འདུག་ཤེས་ཡོན་སྦྱང་བ་ཡིན་ན་རེད། དེ་ལ་རྒྱུན་མཐུད་དགོས་ཡ་དེ་གལ་ཆེན་པོ་ཅིག་རེད། དེ་ང་ཚོས་རྒྱུན་མཐུད་ཐུབ་པ་ཡིན་ན་མཐའ་མ་དེ་ལ་འབྲས་བུ་ཅིག་ཡོད་རེད་ཟེར་ན། དེ་འདྲ་བོ་གི་ཆ་ཚང་བ་ལྟ་སོང་བ་ཡིན་ན་ད་ལྟ་གངས་རི་ལབ་ཡ་དེ་ཁོ་རང་གི་དེབ་དང་ནི་མི་ཁོ་རང་དང་དཔེ་ལ་ཆ་ཚང་བ་ཅིག་མཐོང་གི་འདུག་ཨོ་རེད་ལགས། དེ་ནས་ད་སྤྱིར་བཏང་ཝ་རེན་བྷ་ཧྥེ་ཊི་ཁོ་རང་ན་ད་འཛམ་བུ་གླིང་གི་དེ་ད་ཕྱུག་བདག་རྦད་དེ་རྩེ་གྲས་གི་གྲས་འགྲོ་གི་ནོ་ད་དེ་འདྲའི་མི་གཅིག་ཡིན་དུས་ད་ཁོ་རང་ཡིན་ན་ད་སྒོར་མོ་བེད་སྤྱོད་གཏོང་བ་ལ་སྤྱིར་བཏང་འབེལ་འབེལ་ལྷུག་ལྷུག་འདྲ་བོ་རེད་བ། ཡིན་ན་ཡང་ད་ཁྱེད་རང་གིས་ད་ལྟ་གསུངས་ན་ཨ་ནི་ཁོ་གི་དེབ་འདིའི་ནང་ལ་ཅིག་ཁོ་མི་ཚེའི་ལོ་རྒྱུས་ཀྱི་ཕྱོགས་མང་པོ་ཅིག་ཨ་ནི་ནང་བསྡུས་འདུག་ཟེར་གི་འདུག་དེ་ཡིན་དུས་ཁོ་གི་ཅིག་ནམ་རྒྱུན་གྱི་འཚོ་བ་སྐྱེལ་སྟངས་དང་ཨ་ནི་ཅིག་ཆུང་ས་ནས་ང་རང་ཚོ་ཅིག་ཁ་ལག་ཟ་སྟངས་གོན་པ་གོན་སྟངས་དང་དེ་ཚོ་གི་སྤྱིར་བཏང་གོམས་གཤིས་འདྲ་བོ་ག་འདྲ་འདྲ་བོ་ཅིག་ཡིན་ན། ད་ཁོ་རེད། ཁྱོད་བཤད་ན་ཅིག་ཁོ་ཧང་སང་ཡང་སྦྱིན་བདག་ཆེན་པོ་རེད། ཁོ་རང་དགུང་ནས་པེ་ཤ་ཡོད་ན་བེ་བེ་ལུག་ལུག་རེད། ག་རེ་ཅིག་བྱེད་རེད་པ། ནས་ཡང་ཁོ་བེ་བེ་ལུག་ལུག་གི་འཚོ་བ་རྩ་བ་ཉིད་བྱེད་ཀྱི་མི་འདུག་དཔེ་ཉམ་ཆུང་གི་འཚོ་བ་བྱེད་ཀྱི་འདུག་ར། ཁོ་ཞོགས་ཇ་མང་ཆེ་ཤོས་མེག་ཌོ་ནལ་འགྲོ་བྱས། མེག་ཌོ་ནལ་བར་གར་འདྲ་བོ་ཟ་གི་འདུག་ར། བར་གར་འདྲ་བོ་ཟ། ཨ་ནི་ད་ཁོ་རང་གོན་རྒྱུ་ཡིན་ན་ཡང་རྒྱུན་དུ་གོན་རྒྱུ་གཅིག་པ་འདྲ་བོ་ཅིག་གོན་གྱི་བསྡད་ཀྱི་འདུག་ར། གོན་རྒྱུ་ཞེ་པོ་ཞེ་པོ་ཅིག་རྫིག་པོ་རྩ་བ་ཉིད་ནས་གོན་དགོས་ཀྱི་མི་འདུག་གོན་རྒྱུ་ཡང་གཅིག་པ་གཅིག་རྐྱང་གོན་གྱི་བསྡད་ཀྱི་འདུག་ཨ་ནི་མོ་ཊ་བཏང་བ་ཡིན་ན་རེད། མོ་ཊ་ཡང་དཀྱུས་མ་དཀྱུས་མ་ཅིག་བཏང་གི་འགྲོ་གི་འདུག་ཨ་ནི་ཁང་པ་ཡིན་ན་རེད། ཁོ་ཉི་མ་ལོ་50་སྔོན་ཁང་པ་ཉོ་ཡ་དེ་ནང་ད་ལྟ་ཡང་ཁོ་ཁང་པ་དེ་ནང་རང་འཇགས་བསྡད་ཀྱི་འདུག་ར། ཨ་ནི་འདི་རྩོམ་པ་པོ་དེ་གིས་ག་རེ་ལབ་ཤག་ལབ་ན། ཉི་མ་གཅིག་ཁོང་ཚོ་མཉམ་དུ་གནམ་གྲུ་ནང་འགྲོ་དུས་ཙམ་པ་ལ་མོ་ཊ་བཏང་མཁན་ཁོ་རང་རེད་ཤག་ཁོ་རང་མོ་ཊ་བཏང་གི་འགྲོ་གི་འདུག་ཁོ་རང་མོ་ཊ་ནང་ནས་ཅ་ལག་དེ་ཚོ་ཕྱི་ལོགས་ལངས་ཡོད་ན་ཁོ་རང་གིས་ལེན་གྱི་འགྲོ་གི་འདུག་ཁོ་རང་མི་ཚེ་ཧང་སང་ཡང་ཉམ་ཆུང་ཅིག་བྱས། ཨ་ནི་དེ་མཉམ་དུ་ལ་ཨ་ནི་ཁོ་རང་ལ་མཚམས་མཚམས་ད་ཨོ་མ་ཧ་ལ་མི་སྐད་གྲགས་ཆེན་པོ་དང་དེ་ཚོ་ད་ཚོང་པ་ཆེན་པོ་དེ་ཚོ་ཡོང་དུས་ཙམ་པ་ལ་ཁོང་ཚོ་ཚང་མ་མང་ཆེ་ཁོ་ཉིན་གུང་ག་པར་ཁྲིད་ཀྱི་འདུག་ལབ་ན། ཁ་ལག་ཟ་ཡ་དེ་ཚོ་ལ་ད་མེག་ཌོ་ནལ་ལ་ཁྲིད་ཀྱི་འགྲོ་གི་འདུག་ཨ་རི་ནང་ལ་མེག་ཌོ་ནལ་ལ་ད་ཁ་ལག་ཟ་ས་མི་ཞེ་པོ་ཅིག་ཡག་པོ་ད་སྐད་མ་རེད་བ། ཡིན་ན་དཔེར་ན་ཁོ་རང་གི་རྒྱུན་དུ་མེག་ཌོ་ནལ་ནི་ཁོ་རང་ཁ་ལག་མང་ཆེ་ཡང་རིགས་དང་ཨ་ནི་ཤ་ཤ་དེ་འདྲ་བོ་རྐྱང་རྐྱང་། ཨ་ནི་ཁོ་ག་རེ་དགའ་བོ་འདུག་ན་པེབ་སི་འཐུང་ཡ་དང་ཀོ་ཀ་ཀོ་ལ་རྒྱུན་དུ་དེ་འདྲ་བོ་འཐུང་ཡ་དགའ་བོ་འདུག་ཨ་ནི་ཁོ་ག་རེ་མ་འདྲ་བ་ཞིག་ག་རེ་འདུག་ན་ཁོ་མགོ་དེ་རྟག་པར་ཞིག་འཁྲུད་དགོས་འདུག་ད། དགོང་མོ་དགོང་མོ་མགོ་འཁྲུད་མཁན་ཅིག་ཡོད་ན་ཁོ་དཔེ་དགའ་གི་འདུག་ད། ཨོ་རེད། ལགས་སོ། དེ་ནས་ད་སྤྱིར་བཏང་ཁོ་རང་ན་མི་ཚེ་གཅིག་ལ་ཅིག་ཚོང་ལས་གཉེར་ནས་འདུག་མཁན་གྱི་མི་དེ་འདྲ་ཅིག་རེད། དེ་འདི་ཁོ་རང་གི་ཅིག་ཚོང་ཟེར་ཡ་དེ་ཚོང་ལས་ཟེར་ཡ་དེ་ལ་ཅིག་ལྟ་སྟངས་འདྲ་བོ་ག་འདྲ་ཅིག་འཛིན་གི་ཡོད་ན། ད་ཁོ་ལ་ཚོང་ལས་ལབ་པ་ཡིན་ན་རེད། ཚོང་ལས་ལ་ད་ཁོ་རང་སྤྱིར་བཏང་གི་པེ་ཤ་ལ་དཔེ་དགའ་བོ་རེད་འདུག་པེ་ཤ་དགའ་བོ་ཡིན་མི་ཚད་ཁོ་རང་པེ་ཤ་ལ་ཧང་སང་ཡ་གི་བརྩི་འཇོག་བྱེད་མཁན་ཅིག་རེད་ཤག་ཁོ་པེ་ཤ་ལབ་ཡ་དེ་ལས་སླ་བོ་ཡོང་གི་མ་རེད། ཁོ་ལ་དོན་པེ་ཤ་དེ་ལ་རིན་ཐང་ཐུན་མོང་མ་ཡིན་པ་ཅིག་བྱེད་ཀྱི་འདུག་དེ་བྱས་ནས་ཁོ་རང་གི་ཚོང་ལས་ལ་ལྟ་སྟངས་དེ་དཔེ་བཞག་པ་ཡིན་ན་ཚོང་ལབ་ཡ་དེ་ག་དུས་ན་ང་ཚོ་ངོས་ནས་བཤད་པ་ཡིན་ན། ཕོ་ཀ་སི་ལབ་ཀྱི་རེད། ཨིན་ཇི་ནང་ལབ་ན་ཕོ་ཀ་སི་ལབ་ན་ད་ག་དུས་ན་དོ་སྣང་བྱེད་བྱེད་དོ་སྣང་ལབ་དགོས་རེད། ད་དེ་ལ་ནན་ཏན་ངོས་ནས་ལྟ་དགོས་ཡ་ཅིག་རེད་བ། ནན་ཏན་ངོས་ནས་ལྟ། ཨ་ནི་ག་དུས་ན་མི་གཞན་དག་ཚང་མ་གི་འདི་འགྲོ་གི་འདུག་འདི་ཡག་པོ་འདུག་དེ་མ་ལྟ་བ་ཅིག་སོ་སོའི་ངོས་ནས་ཐག་གཅོད་བྱེད། སོ་སོ་ག་རེ་ཡག་པོ་ཡོད་པ་དེ་མཐོང་ཆེན་རྒྱུན་མཐུད་དུ་དེ་དཔེ་རྩ་ཆེན་པོ་མཐོང་གི་འདུག་གཉིས་པ་དེ་ལ་ཁོ་ག་རེ་གསུངས་ན་དཔེ་དྲང་པོ་བྱེད་དགོས་ཡ་ཅིག་རེད་བ། ཚོང་ལབ་ཡ་དེ་གནས་སྐབས་གནས་སྐབས་ཁེ་བཟང་མ་ཡིན་པ་བྱས་རྒྱུན་རིང་པོ་ཅིག་ལ་བསམ་བློ་བཏང་དགོས་དུས་ཙམ་པ་ལ་ནི་མི་དང་འབྲེལ་བ་ཡང་རྒྱུན་རིང་པོ་ཅིག་ལ་དགོས་རེད། ཁོ་མི་གཞན་པ་ལ་ཕོག་ཐུག་བཏང་ཡ་ཅིག་དགའ་བོ་མི་འདུག་ག་དུས་ཡིན་ན་ཁོ་ག་ལ་མི་ལ་བསྔགས་བརྗོད་བྱེད་ཡ་དང་མི་དེ་ཚོ་ཡག་པོ་འདུག་ལབ་ཡ་མ་གཞི་ཁོ་གི་མི་གཅིག་ལ་ཕོག་ཐུག་རྩ་བ་ཉིད་བཏང་མི་འདུག་ཚོང་པ་དེ་འདྲ་བོ་ཡིན་ན་ཕོག་ཐུག་རྩ་བ་ཉིད་བཏང་མི་འདུག་བྱས་ཙང་ཁོ་མི་དྲང་པོ་དྲང་བཞག་བྱེད་ཡ་ཅིག་ར། དྲང་པོ་དྲང་བཞག་བྱེད་པ་ཡིན་ན་ཁོ་ག་རེ་བསམ་ན་རྒྱུན་རིང་པོ་ཅིག་ལ་ཁེ་བཟང་རག་གི་ཡོད་པ་དེ་ཏན་ཏན་རེད་ཤག་རྫུན་མ་བཤད་ནས་སྐབས་ནས་སྐབས་མགོ་སྐོར་བཏང་ཐུབ་པ་ཡིན་ན་ཡག་བཏང་ན་ཡག་པོ་མི་འདུག་བསམ་ཡ་ཅིག་རེད། ད་གིན་ཞུས་པ་ནང་བཞིན་ཁོ་ག་དུས་ན་ཚོང་གི་བསམ་བློ་བཏང་སྟངས་འདྲ་བོ་ཅིག་རྒྱུན་རིང་པོ་ལ་བསམ་བློ་བཏང་དགོས། ཚོང་ལབ་ཡ་དེ་དེ་རིང་ཚོང་བརྒྱབ་སང་ཉིན་གཞན་པ་ཞིག་རྒྱག་ཡ་དེ་འདྲ་བོ་རྩ་བ་ཉིད་ནས་བསམ་བློ། ཁོ་གི་མ་རྐང་ཁྲོམ་ར་ནང་ལ་པེ་ཤ་ཅིག་བླུགས་པ་ཡིན་ན། ད་ལོ་གནས་སྐབས་ད་ལྟ་ག་རེ་བྱེད་ཀྱི་འདུག་དེ་བསམ་བློ་བཏང་གི་འདུག་ད་ནས་ལོ་20་30་རྗེས་ནས་ག་རེ་ཆགས་ཀྱི་འདུག་མ་འོངས་པ་ག་རེ་ཆགས་ཀྱི་འདུག་དེ་སྒང་ལ་བསམ་བློ་བཏང་། དཔེ་ཆ་ཡིན་ན་ཁོ་བོ་མཚམས་མཚམས་སྐྲ་གཏུབ་པར་འགྲོ་དུས་ཙམ་པ་ལ་སྒོར་མོ་15་ཡིན་ན། ཨོ་ངའི་སྐྲ་གཏུབ་ཡག་གི་དེ་རིང་སྒོར་མོ་15་དེ་ལོ་20་རྗེས་ལ་ཁོ་རིན་ཐང་ག་ཚོད་ཆགས་ཀྱི་ཡོད་ན། དེ་གི་བསམ་བློ་འདྲ་བོ་བཏང་སྟངས་ཅིག་རེད་ཤག་ནི་ཁོ་ད་ཚོང་ལབ་དུས་ཙམ་པ་ལ་ནམ་རྒྱུན་ཐག་གཅོད་མང་པོ་བྱེད་དགོས་ཀྱི་ཡོད་རེད། ཁོ་ལོ་གཅིག་ལ་མཚམས་མཚམས་ཐག་གཅོད་གཅིག་གཉིས་མ་བྱེད་ཀྱི་མ་རེད། ཐག་གཅོད་ཆེན་པོ་གཅིག་གཉིས་མ་བྱེད། ཐག་གཅོད་བྱེད་དུས་ཙམ་པ་ལ་ཐག་གཅོད་ད་ཚོང་ཆེན་པོ་གཅིག་ནང་ལ་མ་རྐང་གཅིག་ནང་ལ་མ་རྩ་བཙུགས་དགོས་ཀྱི་ཡོད་ན། ཁོ་གི་ཚོང་མ་རྐང་བཙུགས་ས་དེའི་ནང་ལོགས་ལ་ད་ཡོངས་རྫོགས་ཧ་གོ་བཅུག་གི་འདུག་ཁོ་རང་གི་ཚོང་ག་རེ་ཉོ་གི་ཡོད་པ་དེའི་ནང་ལོགས་ད་ཚང་མ་ཧ་གོ་བྱས་ད་འདི་ཡག་མ་འོངས་པ་འདི་འདྲ་བོ་ཆགས་ས་རེད་བསམ་ནས་དེ་ལ་གཞི་བཞག་བྱས་ཁོ་ཐག་གཅོད་བྱེད་ཀྱི་འདུག་ཡ། ཐག་གཅོད་བྱས་དེ་ཡང་ཚོར་བ་གི་ངོས་ནས་མ་ཡིན་པ་བྱས་རྒྱུ་མཚན་དང་ལྡན་པ། སོ་སོ་གི་མ་འོངས་པ་ཚོད་དཔག་ཐུབ་པའི་ཐོག་ནས་ དེ་འདྲ་ཅིག་འདུག་ནི་མཐའ་མ་དེ་ལ་ཁོ་ག་རེ་བསམ་གི་ལབ་ན། ག་དུས་ན་འགོ་བཙུགས་དུས་ཙམ་པ་ལ་ཆུང་ཆུང་ནས་འགོ་བཙུགས་དགོས་རེད། ད་ངས་ང་གཉིས་གོང་ནས་བཤད་པ་དེ་གངས་རི་ཆུང་ཆུང་ཅིག་རི་མཐོན་པོ་སྒང་ནས་མར་བྱེད་ཐུབ་པ་ཡིན་ན་མཐའ་མ་དེ་ལ་ཆེན་པོ་ཆགས་ཀྱི་རེད་ལབ་ཡ་དེ། ཁོ་གིས་ག་དུས་ན་འགོ་ཆུང་ཆུང་ནས་བཙུགས་དགོས་ཡ་དེ་ཡང་གལ་ཆེན་པོ་བརྩི་གི་འདུག་འོ་ལགས་སོ། ད་ཀིརྟི་སྐྱབས་ལགས། ད་ནི་དྲི་བ་མཐའ་མ་དེ་ཡིན། ད་དྲི་བ་མཐའ་མ་དེ་ནི་ཨ་ནི་ད་ཁྱེད་རང་གིས་ད་ལྟ་ཅིག་གངས་རི་ཟེར་ཡ་གི་ད་དཔེ་དེབ་འདི་ཆ་ཚང་བཀླགས་ཡོད་རེད། ད་དཔེ་དེབ་འདི་ཡོངས་སུ་ཆ་ཚང་ཅིག་བཀླགས་ཚར་ཡོང་དུས་ཁྱེད་རང་གི་ངོས་ནས་ཅིག་ཝ་རེན་བྷ་ཧྥེ་ཊི་གི་སྒང་ན་ཅིག་སློབ་སྦྱོང་བྱ་དགོས་ས་དང་། དེབ་འདི་ལ་བརྟེན་ནས་ཁྱེད་རང་ང་ཅིག་བློ་སྐྱེད་ཐོབ་ཡ་འདྲ་བོ་ག་འདྲ་འདྲ་བོ་ཡོད་ན། དེ་ནས་ད་སྤྱིར་བཏང་ང་ཚོ་བོད་པ་གི་ཀློག་པ་པོ་ཅིག་གི་ངོས་ནས་ཡང་མ་འོངས་པ་ན་དེབ་འདི་ཀློག་ཡ་དེ་ཇི་ཙམ་གི་ཁྱེད་རང་གི་ཅིག་གལ་ཆེན་པོ་འདྲ་བོ་ཅིག་ལ་མཐོང་གི་འདུག་ཨོ་རེད། ད་དེ་དང་པོ་དེ་ང་རང་ལ་མཚོན་པ་ཡིན་ན་ཁོ་རང་གི་སྤྱིར་བཏང་གི་དཔེ་ཆ་ལ་ལྟ་སྟངས་བྱེད་པ་དང་དངུལ་ལབ་ཡ་དེ་ལ་ལྟ་སྟངས་བྱེད་རོགས། དེ་ངས་ཧང་སང་ཡང་ཐུན་མོང་མ་ཡིན་པ་ཅིག་དང་། ཡང་མིན་ན་སོ་སོ་ལ་བསམ་བློ་བཏང་སྟངས་མ་འདྲ་བ་ཅིག་བློ་སྐྱེད་མ་འདྲ་བ་ཅིག་རག་སོང་། ག་ཅི་ལབ་ན། ང་ཚོ་ནམ་རྒྱུན་མི་མང་པོ་ཅིག་གིས་དཔེ་ཆ་ཅིག་བསགས་བྱས་སོ་སོ་གི་འཚོ་བ་སྐྱིད་པོ་བཏང་ཡ་ཆེད་དུ་དཔེ་ཆ་བསགས་གི་ཡིན་ལབ་གི་ཡོད་རེད་བ། ཁོ་ལ་མཚོན་ན། དངུལ་ལབ་ཡ་ཅིག་བསགས་བྱས་སོ་སོ་འཚོ་བ་སྐྱིད་པོ་རང་ཆེད་དུ་རྩ་བ་ཉིད་ནས་རེད་མི་འདུག་ཁོ་སོ་སོ་གི་འཚོ་བ་འདི་ཡར་རྒྱས་བཏང་དང་རྒྱས་སྤྲོས་བྱས་པ་ཡིན་ན་ཁོ་ད་ལྟ་འཚོ་བ་འདི་འདྲ་བོ་ཅིག་བྱེད་བསྡད་གི་མ་རེད་བ། ཨ་ནི་ཁོ་གི་ད་ལྟ་དངུལ་ལབ་དེ་སོ་སོ་གི་མ་འོངས་པ་མི་རབས་ཚ་རྒྱུད་ལ་ཡང་དངུལ་ཆེན་པོ་ཆེན་པོ་བཞག་ཡ་གི་འདོད་པ་ཡོད་མཁན་དེ་འདྲ་བོ་རེད་མི་འདུག་ར། ཁོ་གི་ད་ལྟ་གི་ད་མ་རྩ་གི་ནང་ལོགས་ནས་99%དེ་ཁོ་གི་སྤྱི་ཚོགས་ལ་ཕར་རང་འཇགས་སྤྲད་གི་ཡིན། ཁོ་གི་Bill Gates Foundation དེ་ནང་ལོགས་ལ་99%དེ་ཁོ་གི་སྤྲད་ཡ་དམ་བཅའ་བཞག་ཚར་རེད་བ། ཁོ་ག་ལབ་ལབ་ན། ཁོ་རང་གི་བུ་གུ་དེ་ཚོ་གི་སོ་སོ་ཇི་སྙེད་འགྲོ་ཡ་གི་འདོད་པ་ཡོད་ཡ་དེ་མཐུན་རྐྱེན་སྦྱར་ཡ་དེ་ཁྱེད་སྦྱར་གི་ཡིན། ན་ཁོང་ཚོ་ལས་ཀ་གཅིག་བྱེད་མ་དགོས་ཡ་གི་དཔེ་ཆ་གཅིག་ངས་རྩ་བ་ཉིད་ནས་བཞག་གི་མེད། དེ་བཞག་པ་ཡིན་ན་འགན་མ་འཁུར་བ་རེད། དཔེ་བཞག་པ་ཡིན་ན་ཁོ་མཚམས་མཚམས་ཁོང་ཚོ་ད་རྒྱུ་ཆེན་པོ་ཚོ་མཉམ་པོ་ཁ་བརྡ་བྱེད་དུས་ཙམ་པ་ལ་མི་ཁ་ཤས་ཀྱིས་ག་ལབ་འདུག་ན། མི་སྐྱོ་བོ་དེ་ཚོ་དཔེ་ཡག་པོ་མི་འདུག་དཔེར་ན་བུ་མོ་ལོ་17ཡིན་དུས་ནས་བུ་གུ་ཅིག་སྐྱེས་ནས་གཞུང་གི་དཔེ་ཆ་རོགས་སྐྱོར་ལ་བརྟེན། ཨ་ནི་ད་བུ་གུ་དེ་ཡང་གཞུང་གི་རོགས་སྐྱོར་བརྟེན་ད་ཅི་དཔེ་ཁོ་རང་དེ་ནང་ནས་རྒྱུན་དུ་བསྡད་བསྡད་འདུག་དེ་ཡག་པོ་མི་འདུག་ལབ་གི་འདུག་ཁོ་ཙམ་དང་རྒྱུ་ཆེན་པོ་ཚོ་གི་དེ་འདྲ་བོ་བྱེད་ཀྱི་འདུག་སོ་སོ་བུ་གུ་ལ། ཁ་ཅིག་ན་དཔེ་ཆ་དཔེ་མང་པོ་ཅིག་བུ་གུ་ལ་བཞག་སོང་བ་ཡིན་ན། མཐའ་མ་དེ་ལ་བུ་གུ་ཡང་འཕྲོ་བརླག་འགྲོ། བུ་གུ་ཡིས་སོ་སོའི་ཕ་མ་གི་དཔེ་ཆ་དེ་ལ་བརྟེན་བྱས་ལས་ཀ་གཅིག་བྱེད་མ་དགོས་བསྡད་བསྡད་ཡ། དེ་འདྲ་ཅིག་ཆགས་ཀྱི་འདུག་ཁོ་གི་རྩ་བ་ཉིད་ནས་ཁོ་དེ་འདྲ་བྱེད་ཀྱི་མེད་ལབ་ཡ་དེ་འདྲ་དམ་བཅའ་བཞག་འདུག་ར། ཨ་ནི་གཞན་པ་ང་རང་ག་རེ་མཐོང་སོང་ན་ཁོ་རང་གི་ཤེས་ཡོན་ལ་ལྟ་སྟངས་བྱེད་ར། སློབ་སྦྱོང་འདྲ་བོ་ལབ་དགོས་རེད། ཤེས་ཡོན་ལ་ལྟ་སྟངས་དེ་ཉི་མ་གཅིག་ལ་ཞེ་པོ་ཅིག་དཀའ་ལས་བརྒྱབ་ཅིག་འབྲས་བུ་འཇོག་མ་ཡིན་མིན་པ་མ་ཡིན་པ་ཅིག་རྒྱུན་རིང་པོ་ཅིག་ལ་མུ་མཐུད་དུ་ཉི་མ་ནས་ཉི་མ་བརྒྱུད་ཅིག་ཁོ་རང་དཀའ་ལས་རྒྱག་སྟངས་ཅིག་འདུག་བ། དེ་ཡང་ང་རང་ཚོ་ང་རང་ལྟ་བ་ཡིན་ན་ཧང་སང་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་གཞན་པ་ད་ང་རང་ངོས་ནས་བོད་པ་ཅིག་ཡིན་ན་ར། ད་ང་ཚོ་ཨ་རིའི་མ་རྐང་ཚོང་པ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། ག་དུས་ན་ཁོ་གི་ལབ་པ་ཡིན་ན། རྒྱུན་རིང་པོ་ཅིག་ལ་བསམ་བློ་བཏང་ཅིག་མ་རྩ་བཙུགས་ཐུབ་པ་ན་ཡག་པོ་ཡོད་རེད། ནས་འགོ་ཆུང་ཆུང་ནས་བཙུགས་དགོས་རེད། འགོ་བཙུགས་དགོས་ཡ་དེ་ད་ལྟ་ནས་འགོ་བཙུགས་ན་ཡག་པོ་ཡོད་རེད། ཁོ་ལབ་ན་ཁྱོད་རི་མཐོན་པོ་གཅིག་བསྡད་དུས་ཙམ་པ་ལ་རི་མཐོན་པོ་དེ་སྒང་ལ་གངས་རི་དེ་མར་འགྲོ་དུས་ཙམ་པ་ལ་ན་རི་མཐོན་པོ་དཔེ་ཡིན་ན་གངས་རི་དེ་མར་སླེབས་དུས་དཔེ་ཆེན་པོ་ཆགས་ཀྱི་རེད། རི་མཐོ་མི་མཐོ་དེ་དུས་ཚོད་ལ་རག་ལས་ཡོད་རེད། ཁོ་གི་དུས་ཚོད་རིང་པོ་ཡོད་ན་རི་མཐོ་བ་ནང་བཞིན་རེད། ཨ་ནི་དེ་ཁོ་གི་དཔེ་བཞག་གི་འདུག་ར། ཕྱོགས་གཉིས་ནས་ནི་ཁོ་གིས་ག་དུས་ན་རྒྱུན་མཐུད་ཀྱི་ལས་ཀ་བྱེད། བོད་པ་གི་ཚོང་པ་ཅིག་ཡིན་ན་ཁོ་གི་ཚོང་དེ་འགོ་ཆུང་ཆུང་ནས་བཙུགས་བྱས་མུ་མཐུད་དུ་དེའི་སྒང་ལ་ཤུགས་རྒྱག་བྱས་འགྲོ་ཐུབ་པ་ཡིན་ན་ཏན་ཏན་ངས་ཕན་ཐོགས་ཀྱི་རེད་བསམ་གི་འདུག་འོ་ལགས་སོ། དེ་ནས་དུས་ཚོད་ཀྱི་དབང་གིས་ང་གཉིས་ཀྱི་ལེ་ཚན་ད་འདི་ནས་མཚམས་འཇོག་དགོས་སོང་། ཀིརྟི་སྐྱབས་ལགས་ཀྱིས་ང་དང་མཉམ་དུ་འཛམ་གླིང་གི་ཕྱུག་བདག་ཆེན་མོ་ཝ་རེན་བྷ་ཧྥེ་ཊི་གི་མི་ཚེའི་ལོ་རྒྱུས་སྐོར་གྱི་དཔེ་དེབ་གངས་རི་ཅེས་པ་འདི་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ཨ་མི་རི་ཀའི་མངའ་སྡེ་མ་ས་ཆུ་སེ་གི་ནང་ད་ལྟ་བཟོ་ཚོང་སྤྱི་གཉེར་ཁང་ཅིག་གི་ནང་དུ་ཕྱག་ལས་གནང་བཞིན་པའི་ཀིརྟི་སྐྱབས་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གསན་པར་ཐུགས་རྗེ་ཆེ།